དྲ་གྲོགས་རྣམ་པ་སྐུ་ཁམས་བཟང་། ང་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར། དེ་རིང་དྲ་རྒྱའི་ནང་ལ་ཡོང་དགོས་པའི་རྒྱུ་མཚན། དབུས་གཙང་ཆོལ་ཁ་གི་མཚན་བེད་སྤྱོད་བཏང་གནང་མཁན་དབུས་གཙང་ཡར་རྒྱས་སྐད་འཕྲིན་ཚོགས་པའི་ཚོགས་གཙོ་གི་གསལ་བསྒྲགས་ལ་ཡ་ལན་འདེབས་བྱེད་ག་ཡོང་བ་ཡིན། ཚོགས་གཙོ་དང་བློ་འདོན་པ་ཁོ་རང་རེད། ཨ་ནི་ངེད་ཀྱིས་ཁྱེད་རང་ཚོ་ལ་ཡ་ཚོགས་པ་ལ་གཞི་མེད་སྐྱོན་འཛུགས་བྱས་ཤག་གསུང་ཡས་འདི་རྩ་བ་ཉིད་ནས་དྲང་པོ་མ་རེད། ད་ཕན་མི་ཚེ་ནང་ལ་གང་ཟག་བྱེ་བྲག་པ་གཅིག་ལ་ཡིན་ནའི་ལས་གཞི་མེད་སྐྱོན་འཛུགས་བྱས་མ་མྱོང་། མ་འོངས་པ་ལ་བྱས་བསམ་པ་ཡང་མེད། ཨ་ནི་སྐྱག་རྫུན་བཤད་མཁན་ལ་ཡ་སྡང་པོ་ཞེ་དྲག་ཡོད། ཨ་ནི་མ་ཟད་མི་ང་སྐྲ་བཅད་ལུས་བསྒྱུར་བྱས་པའི་ཆོས་པ་མིན་ནའི་ལས་དགེ་བ་དང་སྡིག་པ་བླང་དོར་བཟུང་ཤེས་མཁན་གྱི་མི་ཅིག་ཡིན། འདི་ཅིག་ཡིན། ཚོགས་གཙོ་ཁྱེད་རང་ལས། ཨ་ནི་དེ་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ཡབ་བཙན་པོའི་གི་གདུང་རྒྱུད་མ་རེད་ཟེར། ང་ཚོའི་ཚོགས་པ་དེ་ནང་ནས་པར་རིས་རྩ་བ་ཉིད་ནས་བྱུང་ཡོད་མ་རེད་གསུངས་འདུག་བ། ཧམ་པ་ཚ་ལ་སྐྱག་རྫུན་ལ། དེའི་གནས་ཚུལ་དེ་ཁྱེད་རང་ཚོའི་གི་དྲ་རྒྱའི་ནང་ལ་ཡོད་བ། ད་ལྟ་ཡོད་བ་ཡིན་པ་ང་ལས་ཡོད། ཁུངས་སྐྱེལ་དཔང་རྟགས་ཡོད་འདི་ཚོ་ལས་ད་གྲོགས་གཅིག་གིས་ཨ་ནི་ཧམ་པ་བཤད་གནང་དུས་ང་ཧང་སང་ཡོང་གི་འདུག་ཚོགས་པའི་ནང་ནས་ཨ་ནི་ལྷོ་བའི་འཁྱམ་པོ་སེང་གེའི་འདྲ་མིན་གཅིག་དང་ཨ་ནི་དགའ་སྐྱིད་ཀྱིས་འཁྱེར་ཡོང་ཡིན་པ། ག་ནས་འཁྱེར་ཡོང་བ་རེད། ངོ་དེབ། མིང་དང་པར་རྫུན་མ། ག་དུས་ཡིན་ནའི་ལས་བོད་མི་ས་ཡ་དྲུག་གི་བཀའ་ཤག་དེ་ལ་ཡ་པར་རིས་སྡུག་ཅག་བཟོ་མཁན་འདི་འདྲ་ཅིག་གི་ནང་ནས་ཁོ་གཉིས་གཅིག་པ་འཁྱེར་ཡོད་པ། ངོ་དེབ་དེ་སུའི་རེད། སྤྱིར་བཏང་བོད་པའི་གི་གཏམ་དཔེ་ལ་ཡོད་ད། ཟུར་བལྟས་ལེབ་མཐོང་ལས་ཅིག་ད་འདི་ཚོ་རིམ་པས་ཤེས་ཀྱི་རེད། ཨ་ནི་ཨ་ཅག་དགའ་སྐྱིད་ཀྱི་མོ་རེད། ཨ་ཅག་དགའ་སྐྱིད་མོ། མོས་ཀྱི་ཚབ་བྱས་འཁྱེར་ཡོད་རེད། རྣམ་རྒྱལ་སྒྲོལ་དཀར་ལགས་མཉམ་དུ་ལྷ་རྒྱ་རི་ཁྲི་ཆེན་ད་ལྟ་ཨ་མི་རི་ཀར་སློབ་སྦྱོང་གནང་བཞིན་པ་འདི་གི་པར་ཡང་བསྣམས་ཡོད་རེད། ད་ལྟ་ཁྲི་ཆེན་འདི་བཞུགས་སྒར་རྡ་རམ་ས་ལ་ཕོ་བྲང་ཚོམས་ཆེན་དུ་རྒྱལ་བ་རིན་པོ་ཆེའི་དབུ་བཞུགས་ཀྱི་ཐོག་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་སྐུ་མགྲོན་ལ་ཕེབས་བྱས། ཁྲི་འདོན་གནང་གི་ཨ་ནི་བདག་དོམ་གནང་བའི་གི་ཁྲི་ཆེན་འདི་ལ་ཡ་མོ་གི་དོགས་པ་བསླང་ཡས་ཀྱི་ཚུལ་ལ་ཡ་པར་ཅིག་འཁྱེར་ཡོང་བ་དང་། དེ་ཡང་ཨ་ནི་ཚོགས་པའི་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཚོ་གི་སྐབས་སྲུང་བྱས་པ་དེ་ང་ཞུ་མ་ཐག་གི་རང་བཞིན་གྱི་ཨ་ནི་དོགས་པ་སྐྱེས་ཡོང་གི་འདུག་ཨ་ནི་ཨ་ཅག་འདི་ཁ་སང་དགའ་སྐྱིད་ག་རེ་ཟེར་གྱི་འདུག་སྐད་འཕྲིན་ནང་ལ། བློ་བཟང་སངས་རྒྱས་ཚང་གི་ལས་ཁུངས་ལ་ང་ཚོ་ཞུགས་དགོས་ཡ་ཡོད་མ་རེད། དེ་ལས་ལྡོག་སྟེ་ཁོ་རང་ག་པར་ཕེབས་པ་ཡིན་ནའི་ང་ཚོ་སྐད་རྒྱག་དགོས་རེད། ཆབ་སྲིད་བཙོན་པ་དངོས་གནས་ཀྱི་དེ་འདྲ་ཟེར་གྱི་རེད་པས། མོས་ཀྱི་ནམ་རྒྱུན་ང་ཚོ་གི་ལུང་པ་བཙན་བཟུང་བྱེད་མཁན་རྒྱ་མི་དམར་པོའི་གཞུང་གི་གཞུང་ཚབ་ལ་ཡ་སྐད་རྒྱག་གར་འགྲོ་དགོས་རེད་ཟེར་མོས་དེ་འདྲས་ལབ་ཀྱི་རེད་པས། བྱས་ཙང་དེ་འདྲའི་ཅིག་ལ་ཡ་ཨ་ནི་ད་དུང་སྐབས་བྱས་རྒྱབ་སྐྱོར་བྱས་བྱེད་དུས་ཙམ་པ་ཨ་ནི་ང་དོགས་པ་སྐྱེས་བྱས་ཨ་ནི་ཐེར་འདོན་ད་དུང་མུ་མཐུད་ནས་བྱེད་ཀྱི་སེམས་ཤུགས་སྐྱེས་བྱུང་། དེ་ནས་ད་ལྟ་དེ་དབུས་གཙང་ས་གནས་ནིའུ་ཡོག་དང་ནིའུ་ཇེར་སི་གི་སྐད་འཕྲིན་ཚོགས་པའི་ནང་ལ་ཆུ་ཐིགས་ཟེར་མཁན་འདྲ་པོ་ཅིག་གིས་ངའི་གཟུགས་པོའི་སྒང་ལ་ངས་ཡི་གེ་བྲིས་བྱས། སྤུ་གུ་དེ་ཚོ་བོད་ཀྱི་བཙན་པོ་གི་རྒྱུད་མ་རེད་བཤད་ཡོད་རེད། ད་སྐད་འཕྲིན་འདི་གི་ཚོགས་གཙོ་ལ་སུ་བཞག་ཡོད་རེད། དབུས་གཙང་ས་གནས་ཀྱི་སྐད་འཕྲིན་གྱི་ཚོགས་གཙོ་ལ། ཁོ་བཞག་ཡོད་རེད། ལ་རྒྱའི་བདག་པོ་སེང་གེ་རབ་བརྟན། ཚོགས་གཙོ་ག་འདྲ་ཞིག་བཞག་དགོས་ཀྱི་ཡོད་རེད། བོད་ཆོལ་ཁ་གསུམ་དང་ཆོས་བརྒྱུད་ནས་བྱས་ནས་རྡོག་རྩ་གཅིག་སྒྲིལ་དང་འཆམ་མཐུན་ལ་ཡ་བསམ་ཚུལ་ཡོད་ཀྱི་མི་ཞིག་བཞག་དགོས་རེད་མ་གཞི། ཁོ་ལ་རྒྱའི་བདག་པོ་ག་བ་ག་བ་སྐད་འཕྲིན་བེད་སྤྱོད་གཏང་གི་ཡོད། ད་ལྟ་དེ་རྩ་དོན་གླིང་ནས་བཞིན་གཙོས་པའི་དེ་འདྲའི་ཞིག་ལ་ཚོགས་གཙོ་བསྐོ་མཁན་དེ་ལ་ཡ་བློ་ཕམ་ཡོད་ད། ང་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་གྱི་ངོས་ལེན་མེད། ཨ་ནི་ གཙོ་བོ་དེ་ཁོ་ཚོགས་གཙོ་ཡིན་ཙང་ཁོ་ཡ་འདི་བཤད་ཡིན། བློ་བཟང་རྒྱ་མཚོ་ཁྱེད་རང་གིས་ཆུ་ཐིགས་ཟེར་མཁན་དེ་ང་ལ་རྩིས་སྤྲད་དགོས་རེད་ད། ངའི་གཟུགས་པོའི་སྒང་ལ་ཡི་གེ་འབྲི་མཁན་དེ། དེ་མ་སྤྲད་པ་ཡིན་ན་ཁྱེད་རང་ཚོགས་གཙོ་རེད། འདི་ཁྱེད་རང་གིས་བྲིས་པ་ཡིན་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་རེད་ད། ཨ་ནི་འདི་གི་མཇུག་འབྲས་ག་རེ་བྱུང་བ་ཡིན་ན་འདི་ཁྱེད་རང་གིས་འགན་འཁྱེར་དགོས་རེད། འདི་བཤད་ཀྱི་ཡོད། ད། གནད་དོན་འདི་སྤྱི་བཏང་གི་བུད་མེད་སུ་ཞིག་ལ་ཡིན་ནས་འདི་འདྲའི་ལབ་པ་ཡིན་ན། བློ་ཕམ་གྱི་རང་བཞིན། གཞི་མེད་སྐྱོན་འཛུགས་བུད་མེད་ལ་མཚན་ཤས་བཟོས་པ་ཡིན་ན། བཟང་སྤྱོད་ལ་འགལ་བ་ཅིག་ཡིན་དང་ཡིན། དེའི་ནང་ཚན་ནས་བོད་བཙན་པོའི་གི་གདུང་རྒྱུད་དེ་ལ་ཡ། དེ་འདྲའི་གི་དོགས་སློང་གི་གནས་ཚུལ་དང་དེ་ལ་རྒྱབ་སྐྱོར་བྱེད་སྟངས་འདི་ལ། དེའི་རྒྱབ་ཕྱོགས་ནས་ཆབ་སྲིད་ཀྱི་གཡོ་ཇུས་ངན་པ་ཅིག་ཡོད་པ་ལ་ཡ་ངོས་འཛིན་བྱས་ཆོག་གི་རེད། དེ་རྒྱ་ནག་གི་ལོ་རྒྱུས་ནང་ལ་ཞེ་དྲག་ཡོད་རེད། ང་ཚོའི་བཙན་པོའི་གི་ལོ་རྒྱུས་དེ་བོད་གངས་ཅན་པ་ངོ་མའི་ཡོད་ན་མེད་ན་དེ་ཡིན་པ། དེ་རིང་གི་ཆོས་དང་རིག་གཞུང་བེད་སྤྱོད་བཏང་བཞིན་པའི་འཛམ་བུ་གླིང་ལ་ཡ་ངོ་མའི་འདི་ཡས་བཙན་པོ་ཚོ་གི་ཐུགས་རྗེ་བཀའ་དྲིན་ཡིན་པ། ངེད་ཀྱི་སྤུ་གུ་ཚོ་གི་པཱ་ལགས་ལྷ་རྒྱ་རི་ཁྲི་ཆེན་གྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཕྱོགས་སུ་ཡོངས་སུ་བློས་བཏང་ནས་ཕུལ་བྱུང་གི་དཔའ་བོ། ལོ་20་དང་ཟླ་བ་6་ཉི་མ་14་བཙོན་ཁང་ལ་བཞུགས་མཁན་དེ་ལ་ཡ། ད་ཆ་འདི་གི་བུ་རྒྱུད་ལ་ཡ་འདི་འདྲའི་བཟོ་དུས་ཙམ་པ། ང་ཚོའི་སྤྱི་ཚོགས་འདི་ནང་ལ་ཡ་མི་ངན་ཁ་ཤས་ཅིག་གིས་གང་བྱས་འགྲོ་བ་ཅིག་གིས་བཀའ་དྲིན་ལ་བསམ་ཤེས་མེད་པ་དྲིན་ལན་ལ་ལོག་ཆ་འདི་འདྲ་བྱེད་ཀྱི་འདུག་བ། ང་ཆུ་འདྲོང་གི་རེད། ཟམ་པ་ལྡང་གི་རེད། ང་ཚོ་ཤི་འགྲོ་གི་རེད། ད་ལྟའི་མི་དེ་ཚོ། བཙན་པོའི་གདུང་རྒྱུད་དེ་མུ་མཐུད་ནས་གནས་དགོས་ཀྱི་རེད། གུ་རུ་རིན་པོ་ཆེ་གིས་ཐུགས་སྨོན་མཛད་ཡོད་རེད། བྱིན་གྱིས་བརླབས་པའི་གི་གདུང་རྒྱུད་ཅིག་རེད། རྒྱལ་བ་རིན་པོ་ཆེ་གི་མཆོག་གིས་ཐུགས་སྨོན་ཡོད་རེད། ཐུགས་རེ་གནང་ཡོད་རེད། བདག་སྐྱོང་གི་ཁྲི་ཆེན་ག་རེ་ཕོ་བྲང་ནང་ལ་ཡང་ཁྲི་འདོན་གནང་ཡོད་རེད། དེ་ལ་ཡ་གནས་ཚུལ་གསལ་པོ་བཟོ་དགོས་རེད་མེད་ཤི། དབུས་གཙང་གི་མཚན་བེད་སྤྱོད་བཏང་ནས་གནས་ཚུལ་འདི་འདྲས་བཟོས་དུས་དབུས་གཙང་གི་ཞབས་འདྲེན་དང་མཚན་ཤས་བཟོ་གི་ཡོད་རེད་ད། དེ་རིང་ང་ལ་ལུས་ལ་ན་ཚ་མེད་ན་གདོང་ལ་དྲེག་པ་ག་རེ་འཁོར་གི་རེད། ཁྱོད་ཚོ་གི་ཧམ་པ་འདི་བཤད་པ་དེ་མི་བཤད་ཚར་བ་རེད། དེ་རིང་སྐྱེ་དམན་ཧྲང་ཧྲང་ཅིག་ལ་ག་རེ་བཤད་ནས་འགྲོ་གི་རེད་བསམ་ན་འགྲོ་གི་མ་རེད་ད། དུས་རབས་21་འདི་སྔས་མ་ནང་བཞིན་ཡོད་མ་རེད། ལོ་རྒྱུས་རྫུན་བཟོས་ག་ཚོད་ག་རེ་བྱས་བྱས་དེ་འདྲ་ཡོད་མ་རེད། ལྷ་རྒྱ་རི་ཁྲི་ཆེན་དམ་པས་ཀྱི་སྲས་དང་སྲས་མོ་དང་། སྐུ་ངོ་བསྟན་པ་བསམ་དཀར་ལགས་དམ་པའི་སྲས་དང་སྲས་མོ་ཚོ་ཁྲག་བརྟག་དཔྱད་བྱེད་དགོས་རེད། སྐུ་ངོ་བསྟན་པ་བསམ་དཀར་ལགས་ཀྱི་སྲས་དང་སྲས་མོ། ངའི་སྤུ་གུ་ཚོ་ད་ལྟ་སློབ་སྦྱོང་བྱེད་བཞིན་པ་རེད། བློ་ག་ཚོད་ཕངས་གི་མ་རེད། ལྷ་རྒྱ་རི་ཁྲི་ཆེན་ང་གཉིས་ཀྱི་བརྩེ་དུང་གི་འབྲས་བུ་གི་སྤུ་གུ་ནང་ལ་སྐུ་ངོ་བསྟན་པ་བསམ་དཀར་ལགས་ཀྱི་བུ་དང་བུ་མོ་གཅིག་འདུག་ན། ངའི་གཟུགས་པོ་དེ་ཤ་རྩབ་ཆེན་ནང་བཞིན་རྩབ་དགོས་རེད། ཉེས་པ། ངས་བཏང་ཆོག་ཉེས་པ་ག་ཚོད། རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་དུས་འཁོར་དབང་ཆེན་བདུན་ཞུས་འདི་ཚེ་ཚུལ་ཡིན། ངེད་ཀྱི་རྒྱལ་རྒྱུད་རྩ་ཆེན་པོ་འདི་ལ་ཡ། འགན་མ་འཁུར་བའི་བྱ་སྤྱོད་འདི་འདྲ་སྤེལ་ཡོད་ན། འདི་གི་ཉེས་པ་ངའི་ཉེས་པ་ངའི་ལག་པས་དཀའ་ལས་རྒྱག་རྒྱུ་སྒོར་མོ་100000་ཨ་རི་སྒོར་མོ་100000་། བཙན་བྱོལ་བོད་གཞུང་ལ་ཕུལ་གི་ཡིན། དེ་དུས་འཁོར་དབང་ཆེན་ཚེ་ཚུལ་ངའི་སྣ་ལ་སྐྱེལ་སོང་ཨ། དེ་གཙང་མ་སུས་བཟོ་དགོས་རེད། དེ་དབུས་གཙང་ཡར་རྒྱས་སྐད་འཕྲིན་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཚོ་གིས་བཟོ་དགོས་རེད། ནམ་མཁའ་གཡའ་དག་དང་ས་གཞི་རྡུལ་དག་བཟོ་དགོས་རེད་མེད་ཞིག་ཚོགས་པ་གཙང་མ་བཟོ་གི་ཡིན་ལ་འདི་གི་ཨ་ནི་མི་དེ་ཚོ་ཕར་དབྱེ། ཚོགས་མི་ཚོགས་པའི་མི་དེ་ཚོ་ཕར་དབྱེ་ཚོགས་ད། ཚོགས་པ་རྙིང་པ་དེ་མི་རྫོགས་རོགས་ཡོད་རེད། དེ་འདྲའི་བྱས་ནས་ཨ་ནི་གཙང་སེལ་བྱས་ཚར་བ་ཞིག་དེ་གཙང་མ་ཆགས་ཡ་ཡོད་མ་རེད་ད། ངས་གོང་དུ་བཤད་པ་དེ་ཁྱེད་རང་ཚོས་མ་བྱས་པ་ཡིན་ན། སྐད་ཆ་ཁྱི་ཡོང་མཁན་དང་ཁྱི་རྒན་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལོ་རྒྱུས་ཀྱི་ནི་ཉེས་ཅན་པ་ཆགས་ཀྱི་རེད་ད། འོ་འདི་ངེད་ཀྱི་སྤོབས་པ་མཐོ་པོའི་ཐོག་ནས་བཤད་ཀྱི་ཡོད། འདི་ཡས་ཁྱེད་རང་ཚོ་གི་ཞེ་ནི་མེད། ཁྱེད་རང་ཚོ་གི་ཧམ་པ་ལས་རྒྱུ་འབྲས་མ་འཛིན་གྱི་གཞུང་ཕྱི་ཐག་མེད་ཡོ། དཔའ་བོ་ལ་ཡ་བཀའ་དྲིན་བསམ་མ་ཤེས་ཀྱི་ཆོས་རྒྱལ་གྱི་འདུ་ཤེས་མ་འཛིན་གྱི་རྫུན་མ་ཁྱོད་ཚོ་གི་རྫུན་རྐུབ་བརྟོལ་ཡས་ཀྱི་ཆེད་དུ་ད་ནི་ངེད་ཀྱི་ནི་ ཐག་གཅོད་འདི་བྱས་པ་ཅིག་ཡིན་ད། འདི་དང་ང་ད་ལྟ་དྲ་རྒྱ་འདི་ནང་ལ་ཡོང་ཡས་འདི། ང་རང་གི་ཉེན་ཁ་སྲུང་སྐྱོབ་བྱེད་ཡས་གཅིག་པོ་ཁོ་ན་མེད། ཆོས་སྲིད་གཉིས་ལྡན་གྱི་མི་རིགས་ཀྱི་ནང་ལ་སྤུ་གུ་མང་པོའི་ཨ་མ་ཧྲང་ཧྲང་ཅིག་ལ་ཡ། རི་བོ་དགེ་ལུགས་པའི་རྒྱུགས་སྤྲོད་ཆེན་མོའི་ནང་ལ་ལོ་ཤས་རྗེས་ལ་ཡ་དགེ་བཤེས་བྱེད་ཀྱི་ཡིན་ཟེར་མཁན་གྱི་མི། ཚོགས་གཙོ་སློབ་སྟོན་པ། ཚོགས་མི་500་ཡོད་པ། ཚོགས་གཞོན་བདེ་སྐྱིད་མ་ལགས་ནི་ནིའུ་ཡོག་ལ་སྐྱེས་དམན། མི་སྟོབས་ནག་གང་ག་མ་རེད། འདི་ནང་ནས་ཆ་ཤས་ལེན་མཁན་ཚོ་གིས་ཕ་གི་ནང་ལ་ག་རེ་བཤད་པ་གསལ་ཡོད། ཁྱེད་རང་ཚོ་ལ་ཤེས་ཡོད། ཁྱོད་ཚོའི་བྱེད་སྟངས་འདི་ང་དང་ང་འདྲ་བོ་གི་ང་ཚོའི་སྤྱི་ཚོགས་ནང་ལ་ག་ཚོད་མེད་འགྲོ་བསམ་གྱི་འདུག་བྱས་ཙང་ངས་སྤྱི་ཚོགས་འདི་ཡ་བརྩེ་བ་ཆེ་དྲགས་ནས་ཡག་པོ་ཅིག་ཆགས་རོགས་བྱས་ན་བསམ་ནས་འབད་བརྩོན་གྱི་ཆེད་དུ་དྲ་རྒྱའི་ནང་ལ་ཡོང་བ་རེད་མ་གཏོགས། ཁ་སང་ལ་རྒྱའི་བདག་པོ་གིས་དབུས་གཙང་ཡར་རྒྱས་སྐད་འཕྲིན་ཚོགས་པའི་ནང་ལ་འུར་བརྒྱབ་དུས། ཁོ་རང་གི་ངོ་དེབ་རྫུན་རྐུབ་བརྡོལ་དུས་ཙམ་པ་ཡ་ལ་གང་ག་ང་ལ་ཡོད་དུས། ཨ་ནི། སྲོང་བཙན་མཁན་པོ་རྫུན་མ་ཨོ་སི་ཀྲི་ལི་ཡ་ནང་ལ་ཡོད་པ་འཕན་པོ་དེ་གིས་ང་དེ་བ་ཛ་སེ་ཏུ་བཏང་གི་ཡིན་ལབ་སོང་ང་། དེ་དུས་ངེད་ཀྱིས་སྐད་ཆ་དྲིས་ཡིན་ད། ཨ་རི་ལ་ཡ་ཨ་རིའི་ཁྲིམས་ལ་ཡ་བོད་སྐད་རྐྱང་རྐྱང་ཡོད་དུས་ཙམ་པ་ད་དེའི་ཁྲིམས་ལ་ཁུངས་འཁྱོལ་གི་ཡོད་དམ་མེད། བྱས་ཙང་མིང་འདུ་བས་ཟེར་གྱི་འདུག་ད། མིང་ཁོས་བ་ཛ་སེ་ཏུ་བཏང་གི་ཡིན་ཟེར་གྱི་དེ་རྒྱ་མཚོ་གིས་འུར་བརྒྱབ་པ་ལ་བརྟེན་ནས་བཤད་པ་རེད། རྒྱ་མཚོས་ག་རེ་བཤད་ཀྱི་འདུག་དབུས་གཙང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་ཨ་མ་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་གྱིས་ངའི་མིང་རྩིས་སྤྲད་སོང་ཟེར་གྱི་འདུག་བ། བྱས་ཙང་འདི་གི་ཁྲིམས་ཀྱི་ཐོག་ལ་ཡ། This is good enough proof རེད་ལབ་ཀྱི་འདུག་ད། ད་འདོད་ཡིན་ནས་ངེད་ཀྱི་ད་ཕན་ལ་ཡ་ཁྲིམས་ལ་འགྲོ་མེད་ད། ག་རེ་ཟེར་ན་མི་རིགས་ནང་ཁུལ་གྱི་འགལ་ཟླ་དེ་ནང་ལོགས་ལ་ཡ་སེལ་བ་ཡིན་ན། ཨ་ནི་ཕྱི་ལོགས་ལ་ཞབས་འདྲེན་དེ་ཞུས་མ་བྱུང་ན་ཡག་ཤོས་ཅིག་རེད་བསམ་ནས་དེ་འདྲའི་གི་ང་ཚོའི་གི་ནམ་རྒྱུན་བསམ་བློ་བཏང་སྟངས་དེ་དེ་འདྲའི་ཞིག་བརྩི་གི་ཡོད། དགྲ་དང་རང་ཕྱོགས་ཕར་གྱི་ཕ་ཡུལ་ཕུང་མཁན་དང་མི་རིགས་ནང་ཁུལ་གྱི་འགལ་ཟླ་དེ་གཉིས་ཐད་ཀར་དབྱེ་གི་ཡོད་ད། མེད་བཞིན་གང་ཐུབ་ཅི་ཐུབ་བྱས་ཡིན་ན། སྐབས་དེ་དུས་ནས་རྩིས་སྤྲད་བཞག་ན་ད་ལྟ་དེ་དྲ་རྒྱའི་ནང་ལ་ཡོང་དགོས་ཡ་དང་། ཨ་ནི་ཁ་ནས་ཚིག་ནོར་ཤོར་ཡོང་བསམ་པའི་གི་ག་རེ་འགན་དང་དེ་ཚོ་ཡོད་མ་རེད། བྱས་ཙང་སྤྱི་ཚོགས་དེ་ལ་བརྩེ་བ་ཆེ་དྲགས་ནས་ཡོང་བ་ཡིན། ད་ང་ཚོའི་སྤྱི་ཚོགས་འདི་ནང་ལ་སྐད་ཆ་དྲང་པོ་བཤད་ན། དྲང་པོ་བཤད་མཁན་ལ་ད་འདོད་ཀྱི་ཨ་ནི་རུབ་རྒྱག་གློད་དེ་དེ་ཡག་པོ་མ་རེད་ད། ཡག་རྟགས་མ་རེད་ད། བོད་ལ་ཡ་དཔའ་བོ་གི་སྐུ་སྲོག་བློས་བཏང་སྟེ་གཡས་གཡོན་ལ་གཟིགས་བཞུགས་འདུག་བ། ད་དེ་ཚོ་ཐུགས་ཁག་ཡོད་མ་རེད། རྒྱ་མི་ལ་ཞེད་ནས་ཡིན་སྲིད་པ་རེད། ཡིན་ནའི་བཞུགས་སྒར་རྡ་རམ་ས་ལ་རྒྱ་མོ་གི་བྱམས་བརྩེ་ཁྱེར་བྱས། ང་ཚོ་བོད་མི་ས་ཡ་དྲུག་གི་དཔའ་བོ་གི་སྐུ་པར་རེག་ག་འགྲོ་དུས་ཙམ་པ། གཡས་གཡོན་མི་དེ་ཚོ་ཨ་ནི་སྐོར་ར་རྒྱག་ག་འགྲོ་གི་ཡོད་པའི་བཟོ་འདྲ་ཚོར་སི་གལ་མི་འདུག་ཨ། ས་ང་ཚོའི་གི་བསམ་བློ་བཏང་ཕྱོགས་ཀྱི་ལ་ཡ་ད་འགྱུར་བ་ཅིག་བཏང་དགོས་ཀྱི་ཡོད་རེད། ཨ་ནི། སྤྱི་འཐུས་གྲོས་ཚོགས་ནང་ལ་གསུང་གི་འདུག་བ། ང་ཚོས་ད་དྲ་འབུ་ཚོ་གི་སྤྱི་ཚོགས་དཀྲུག་གི་འདུག་དཀྲུག་གི་དཀྲུག་མཁན་ཚོ་ལ་ཡ་མཛུབ་གུ་བཙུགས་དགོས་པ་རེད། ཨ་ནི་རྒྱབ་སྐྱོར་བྱེད་མཁན་ཚོ་གི་སོ་སོའི་མི་གི་སྒེར་གྱི་ཐོག་ནས་སུས་རྒྱབ་སྐྱོར་བྱས་ནས་སོ་སོ་འདོད་པ་རེད། རྒྱ་མི་བོད་ལ་སླེབས་བྱས། སྟར་མཁན་ལ་ཐོག་བརྒྱབ་ནས་ཁྱི་རྒན་ལ་ཉི་མ་ཤར་བ་དེ་འདྲས་བྱུང་ཡོད་རེད། དེ་ཚོ་ཕྱོགས་བྱས་ན་འགྲིག་གི་རེད། ཡིན་ནའི་ལས་ཕྱོགས་ཁག་གི་མིང་འཁྱེར་ནས་ཨ་ནི་ཕྱོགས་བྱས་ཆོག་གི་མ་རེད་ད། ང་རྒྱུ་མཚན་མང་པོ་ལ་བརྟེན་ནས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ལ་ཡ་སྐྱེས་པ་དེ་དགའ་པོ་ཆེན་པོ་ཞེ་དྲག་ཡོད། ཡིན་ནའི་སྐྱག་རྫུན་བཤད་མཁན་དེ་ཚོ་བྱེད་སྟངས་དེ་ཚོ་མཐོང་དུས་ཙམ་པ། ཨ་ནི་ང་ནད་འཁྱོག་གི་མི་འདུག་ཕྱོགས་ཁག་གི་མཚན་ལ་ཡ་མཚན་ཤས་བཟོ་གི་འདུག་བསམ་བྱས། ད་དེ་འདྲའི་དྲ་རྒྱའི་ནང་ལ་ཡ་ཡོང་དགོས་ཀྱི་རྒྱུ་མཚན་འདི་འདྲ་ཡིན། ཨ་ནི་ད་ནམ་མཁའ་གཡའ་དག་དང་ས་གཞི་རྡུལ་དག་མགྱོགས་ནས་མྱུར་དུ་ཨ་ནི་དབུས་གཙང་ཡར་རྒྱས་ཚོགས་པའི་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཚོ་གི་ཟེར་བའི་གི་འབོད་སྐུལ་ཡོད། བོད་རྒྱལ་ལོ། ཡང་བསྐྱར་དྲ་རྒྱ་ནང་ལ་མུ་མཐུད་མཇལ་ཡོང་།